སྔ་རབས་བོད་ཀྱི་བཙན་པོའི་རྒྱལ་རབས་རིམ་བྱོན་ནས་བོད་ཀྱི་ཆབ་སྲིད་དང་དཔལ་འབྱོར། རིག་གཞུང་སོགས་ལ་མངའ་དབང་བསྒྱུར་བའི་ཆབ་སྲིད་ཀྱི་གཞུང་མང་དུ་བྱུང་ཞིང་། དེའི་རྒྱུན་ཡང་ལུ་གུ་རྒྱུད་པའི་ལམ་བུ་རྒྱུན་མ་ཆད་པར་བྱུང་རྗེས། གཞུང་ས་དགའ་ལྡན་ཕོ་བྲང་ཆེན་པོའི་ལུགས་གཉིས་ཀྱི་ཐུགས་འགན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱིས་གནང་ཞིང་། འཕགས་མཆོག་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པ། འཇིག་རྟེན་ཞི་བདེ་དེད་དཔོན། བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མ་མཆིས་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་དགོངས་ཆེ་བཞེས་འོག་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམས་གཞི་རྩར་བཟུང་སྟེ། དེང་དུས་འཛམ་གླིང་སྤྱི་སྲོལ་དང་མཐུན་པའི་རང་དབང་ལྡན་པའི་མང་གཙོའི་ལམ་ལུགས་ཐོག་བསྒྱུར་གནང་མཛད་རྒྱུའི་ཆེད། ཕྱི་ལོ་1959ཟླ་བ་11པའི་ཚེས་17ཉིན་མ་སུ་རི་ནས་གཞུང་ཞབས་རྣམས་ལ་མཇལ་རྟེན་ཞི་བའི་ཐོག་བཀའ་སློབ་ཕེབས་དོན་བཞིན། ཕྱིན་ཆད་བོད་རྣམས་རང་རེའི་སྔ་མའི་གནས་སྟངས་དེ་དག་གནས་ཐབས་མེད་པས་བསྒྱུར་བཅོས་གཏོང་དགོས། གང་ལ་ཟེར་ན། རྒྱ་ཆེ་འཛམ་གླིང་གི་གནས་ཚུལ་འཕོ་འགྱུར་ཆེན་པོ་འགྲོ་བཞིན་པར་བརྟེན། ང་ཚོ་དེ་དང་བསྟུན་པའི་ལམ་ཕྱོགས་སུ་བསྐྱོད་རྒྱུ་གལ་གནད་ཆེན་པོ་ཡིན། བོད་ལྗོངས་སྤྱིའི་བདེན་དོན་གལ་གནད་ཆེ་བའི་དུས་འདིར། གྲལ་རིམ་དང་ཕོ་མོ། རིགས་རུས་ཀྱི་དབྱེ་བ་ལ་མ་ལྟོས་པའི་བོད་རིགས་ཡིན་ཕྱིན་ཆད་རང་རང་སོ་སོའི་ཤེས་ནུས་གང་ཡོད་བོད་སྤྱི་དོན་ཐོག་ཕྱར་བ་གྲུ་འདེགས་བྱེད་དགོས་པ་མ་ཟད། རང་གི་ཤེས་ཚད་ལ་དཔག་པའི་ཐོབ་ཐང་ཡང་ངེས་པར་ཡོང་གི་རེད། དེར་བརྟེན་ཚང་མས་རང་དོན་སྤངས་ནས་བོད་སྤྱི་བའི་དོན་དག་ལ་ཁ་ཙམ་མིན་པར་ཐབས་ཤེས་གང་ཡོད་ཀྱིས་གོང་འཕེལ་འགྲོ་སྐྱོད་ཐུབ་པའི་ནུས་ཤུགས་འདོན་དགོས་ཞེས་བཀའ་སློབ་ཕེབས་ཏེ། རང་ཅག་བོད་མི་རྣམས་ལ་མང་གཙོའི་ལམ་བུ་གསོལ་རས་བསྩལ་བའི་བཀའ་དྲིན་ནི། ང་ཚོས་ནམ་ཡང་བརྗེད་ཐབས་བྲལ་བ་ཞིག་དང་། བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་རྒྱལ་བའི་དགོངས་དོན་ཡིད་ལ་འཇགས་དགོས། ད་གིན་གནས་སྐོར་དུ་མི་ཁ་ཤས་ཀྱི་བྱེད་སྟངས་བལྟས་ན། འདི་ཚོ་གྱད་མ་རེད། ཡིན་ནའི་དངོས་གནས་བཤད་ན། འདི་ནི་དངོས་གནས་ཞེད་སྣང་རེད་འདུག 1959ལོར་རྒྱ་ནག་གཞུང་གིས་སྡུག་སྦྱོང་དང་མནར་གཅོད་ཀྱི་ཧམ་སེམས་ཆེན་པོའི་ངང་ནས་བོད་རྒྱལ་ཁབ་བཙན་འཕྲོག་བྱས་པ་བུ་ཁྱོད་ཚོས་མཐོང་མྱོང་ཡོད་མ་རེད། སྐབས་དེ་དུས་བོད་མི་ཁྲི་ཕྲག་མང་པོ་དམར་གསོད་དང་དགོན་པ་སྟོང་ཕྲག་མང་པོ་གཏོར་བཤིག་བཏང་བ་དེ་དག་ངས་ད་དུང་ཡང་དྲན་གྱི་འདུག་འདི་ནི་ང་ཚོའི་ངོས་ནས་བཤད་ན་མི་ཚེ་གཅིག་བརྗེད་སྲིད་ཀྱི་མ་རེད། བུ་ཁྱོད་ཚོ་གིས་བརྗེད་རྒྱུ་ཡོད་མ་རེད། ནམ་ཡང་བརྗེད་རྒྱུ་ཡོད་མ་རེད། ཧམ་སེམས་དང་གདུག་རྩུབ་ཆེ་བའི་མནར་གཅོད་དེ་ཚོས་དེ་རིང་གི་གནས་སྟངས་འདི་བྱུང་བ་རེད། བུ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ན། གོང་ས་མཆོག་གིས་སྐུ་ཚེ་ཧྲིལ་པོར་ཆོལ་གསུམ་གཅིག་སྒྲིལ་དང་ཆོས་བརྒྱུད་མཐུན་སྒྲིལ་ཐོག་སྐུ་ལས་ཚད་མེད་བསྐྱོན་གནང་བ་རེད། ཁྱེད་རང་ཚོ་ལྟོས་ཨ། འཛམ་གླིང་ཡུལ་གྲུ་གཞན་དག་ལ་ཆ་མཚོན་ན། འགོ་ཁྲིད་དེ་ཚོས་དབང་ཆ་དང་ཞབས་བཀྱག་ལ་འཐབ་རྩོད་བྱས་ནས་བསྡད་ཡོད་རེད། ད་དུང་མི་མང་ཚོས་དམངས་གཙོའི་གཞུང་དགོས་ཡོད་ཟེར་ནས་ངོ་རྒོལ་སྐད་འབོད་རབ་དང་རིམ་པ་བྱེད་ཀྱི་ཡོད་རེད། ང་རང་ཚོ་ལྟོས་དང་། དམངས་གཙོ་དགོས་ཡོད་ཟེར་ནས་ཚིག་གཅིག་ཡར་ཞུ་མ་དགོས་པར། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོ་མར་གསོལ་རས་གནང་རེད། ང་ཚོས་བཀའ་དྲིན་འདི་ཚོ་སྙིང་ལ་བཅངས་དགོས་རེད། ཆོལ་ཁ་གསུམ་གྱི་བོད་མི་ཚང་མས་འཛིན་སྐྱོང་གཅིག་གི་འོག་བདེ་སྡུག་ལ་གཟིགས་སྐྱོང་གནང་བ་དང་། ད་ག་ནང་བཞིན་ཆོལ་ཁ་གསུམ་གཅིག་སྒྲིལ་དགོས་ཡ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སེ་གནང་གི་ཡོད་རེད། 1960ཐམ་པའི་ལོར་གནས་མཆོག་རྡོ་རྗེ་གདན་དུ། ང་ཚོ་ཆོལ་གསུམ་གཅིག་སྒྲིལ་ཐོག་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་མནའ་སྐྱེལ་མཐུ་མོ་ཆེ་བཞག་གནང་ཡོད་པ་དེ་ཚོ་ང་ཚོས་བརྗེད་ཡ་ཡོད་མ་རེད། བྱས་ཙང་ང་ཚོས་འདི་ངེས་པར་དུ་སེམས་ལ་བཞག་དགོས་རེད། པཱ་ལགས། ད་ཐུགས་སྐྱོ་བ་མ་གནང་། ང་ཚོ་ལ་སྐྱིད་པའི་ཉི་མ་མགྱོགས་པོ་ཤར་གྱི་རེད། ཨ་ཙི། ངའི་པཱ་ལགས་ནི། ག་དུས་ཡིན་ནའི་བོད་ལ་བྱུང་བའི་གནས་ཚུལ་འདི་དྲན་དུས་ཐུགས་སྐྱོ་པོ་གནང་གི། པཱ་ལགས། ད་ཐུགས་སྐྱོ་པོ་མ་གནང་། བུ། དེའི་སྐོར་ང་ཚོ་ནམ་ཡང་བརྗེད་ཉན་གྱི་མ་རེད་ད། ལགས་སོ་པཱ་ལགས། དེ་སྐོར་ང་ཚོས་ནམ་ཡང་བརྗེད་ཀྱི་མ་རེད་པཱ་ལགས། ཡིན་ནའི་དམངས་གཙོ་ཡིན་ཟེར་ནས་གང་བྱུང་མང་བྱུང་བྱས་ན་འགྲིག་གི་མ་རེད། སྤྲང་པོའི་རྒྱུག་པ་ལ་ཡང་མགོ་མཇུག་ཡོད་རེད། བྱས་ཙང་ཁོ་ཁོ་རང་ལ་ཁྲིམས་དང་སྒྲིག་གཞི་ཡོད་རེད། དཔེར་ན། དམངས་གཙོའི་ལམ་ལུགས་ལ་གཞི་རྩའི་ཁྱད་ཆོས་ལྔ་ཚང་དགོས་ཀྱི་རེད། དང་པོ། མི་དམངས་ཚང་མ་ལ་རིན་ཐང་གཅིག་གྱུར་གྱི་བརྩི་བཀུར་ཞུ་རྒྱུ། གཉིས་པ། ཕོ་མོ་དང་ཆོས་ལུགས་རིགས་རུས་སོགས་དབྱེ་འབྱེད་མེད་པར་འདྲ་མཉམ་གྱི་ཐོབ་ཐང་། གསུམ་པ། མང་མོས་རྒྱལ་ཁ་ཐོབ་མཁན་ལ་གཞུང་འཛིན་རྒྱུའི་དབང་ཆ་དང་། འོས་འཕེན་མཁན་ལ་ཡང་ཐོབ་ཐང་ཡོད། བཞི་པ་དེ་ལ། འགྲིག་འཇགས་བྱེད་རྒྱུའི་འདུན་པ་དང་ཆོད་སེམས། ལྔ་པ། སྒེར་ལ་ཡང་རང་དབང་དགོས་ཡོད་ཟེར་དོན་ཚན་ལྔ་པ་དེ་དེ་རེད། ད་དེ་རིང་པཱ་ལགས་ཀྱིས་བུ་ལ་སློབ་གསོ་གལ་ཆེན་པོ་ཞིག་བསྐྱོན་སོང་། བུ། ད་རང་ཡིན་ནའི་སྤོ་ལགས་གསུངས་པའི་བཀའ་མོལ་དེ་ཚོ་སེམས་ལ་ཡག་པོ་བྱས་ནས་བཞག་ཨ། ཡ་ཡ་ཨ་མ་ལགས། འདི་ངས་སེམས་གཏིང་ནས་བཞག་ཆོག་ཡིན་ནའི་ཨ་མ་ལགས། དེང་སང་ཁྲོམ་གཞུང་ན་མི་ཚང་མས་འོས་བསྡུ་ཆེན་མོ་སྐོར་བགྲོ་གླེང་ཞེ་དྲག་བྱེད་འདུག་ཕལ་ཆེར་དེ་སླེབས་གྲབས་ཡོད་ས་རེད་ཨ་མ་ལགས། ཨ་ནི་ཨ་མ་ལགས་ཁྱེད་རང་འོས་ཤོག་སུར་བླུགས་ཡིན་ན། འོ་ད་ང་དེ་ད་ལྟ་ཤེས་མ་སོང་། མ་རྩ་ནས་ང་ཚོ་གྲོང་པའི་ཨ་ཅེ་སྐལ་བཟང་ལ་སྐད་ཆ་ཞིག་དྲིས་ཀྱི་ཡིན། མོ་རང་འོས་ཤོག་སུ་ལ་བླུགས་དགོས་ན་ང་ཡང་དེ་བླུགས་བཞག་གི་ཡིན། སྒྲོལ་མ། རང་གི་མཇིང་པའི་སྒང་ལ་ཨ་ཅེ་སྐལ་བཟང་མགོ་སྐྱེས་ཡོད་རེད། སོ་སོའི་ཀླད་པས་བསམ་བློ་མ་བཏང་ན་དཔེ་བསགས་ཀྱི་རེད་ད། དེ་ལས་རང་གི་འོས་མི་དེ་ཚོའི་ལོ་རྒྱུས་ཏོག་ཙམ་ཀློག་དང་། དེ་ནས་གསལ་པོ་ཆགས་ཀྱི་རེད། དེ་འདྲས་མ་བྱས་ན་རང་དང་རང་རེད་དེ། རྒྱལ་ཁབ་ལ་གནོད་སྐྱོན་ཆེན་པོ་ཡོང་གི་རེད་ད། དེ་ལས་སོ་སོས་བསམ་བློ་བཏང་ནས་ཐག་གཅོད་བྱས་དེ་གལ་ཆེན་པོ་རེད། ཡ་ཡ་ལགས་རེད་པཱ་ལགས། ད་མ་རྩ་ནས་དེང་སང་མི་མང་པོ་ཞིག་གིས་ཁྱེད་རང་འོས་ཤོག་སུ་ལ་བླུགས་ཡིན། ཡང་ན་ང་འོས་ཤོག་སུ་ལ་བླུགས་པ་ལབ་ནས་རྒྱུགས་འགྲོ་མཁན་དེ་འདྲས་འདུག་དངོས་གནས་ད་ང་ཡིན་ནའི་ཁོང་ཚོ་ནང་བཞིན་བསམ་བློ་གཏོང་མ་གཏོང་ཡིན་དེ་འདྲས་ཆགས་འགྲོ་འདུག་པཱ་ལགས། དངོས་གནས་སྒྲོལ་མའི་ཟས་དེ་ལ་ཁག་མི་འདུག་དེང་སང་རྡ་སའི་ཇ་ཁང་ནང་ལ་གཅིག་གཟིགས་དང་། མི་དེ་ཚོ་འོས་བསྡུར་དང་འོས་མིའི་སྐོར་ལ་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི། ཡང་ངས་མི་དེ་ཚོ་སོ་སོའི་འོས་ཀྱི་ཐོབ་ཐང་ག་རེ་ཡོད་མེད་དང་། ལོ་ག་ཚོད་ཡན་ཆད་འོས་ཤོག་བླུག་དགོས་མེད། དེའི་སྐོར་ལ་གསལ་པོ་ཤེས་ཀྱི་ཨ་ཡོད། དངོས་གནས་ཁག་པོ་རེད་བསམ་གྱི་འདུག་ད་དུང་ཁ་པར་ནང་ལ་གང་བྱུང་མང་བྱུང་བཤད་ནས་སྤྱི་ཚོགས་སྐོར་ལ་ཞེ་དྲག་བཤད་ཀྱི་ཡོད་མདོག་མདོག་བྱེད་ཀྱི། སྲིད་སྐྱོང་དང་སྤྱི་འཐུས་ལ་འོས་ཤོག་ག་འདྲས་བླུག་དགོས་མེད། དེའི་སྐོར་ལ་གསལ་པོ་ཤེས་ཀྱི་ཨ་ཡོད་བསམ་གྱི། མ་རེད་པས་པཱ་ལགས། རེད་རེད། ད་དེའི་སྐོར་ང་ཚོ་བོད་མི་ཚོས་སློབ་སྦྱོང་བྱེད་དགོས་ངེས་རེད་འདུག་ཡིན་ནའི་སྟབས་ལེགས་པ་ཞིག་ལ་ད་རང་ང་གླས་འཁོར་ལ་འགྲོ་དུས་བརྒྱ་དཔོན་ནས་ཁྲོམ་གཞུང་དུ་གསལ་བསྒྲགས་གནང་གི། གསལ་བསྒྲགས་དེའི་ནང་ལ་འོས་བསྡུ་ལྷན་ཁང་ནས་འོས་འདེམས་བྱེད་ཕྱོགས་དང་འོས་བསྡུའི་ཤེས་བྱའི་སྐོར་ལྷག་དཀར་ཉིན་གངས་སྐྱིད་བརྙན་འཕྲིན་ཚོགས་ཁང་དུ་ངོ་སྤྲོད་གནང་ཡ་རེད་འདུག་དེ་ལ་ང་ཚོ་བོད་མི་གང་མང་མང་ཞིག་འགྲོ་ཐུབ་ན་ཡག་པོ་ཞེ་དྲག་ཡོད་ཀྱི་རེད་བསམ་གི། ང་ཚོ་ཡང་འདི་ལ་མཉམ་དུ་འགྲོ་ཐུབ་ན་ཡག་པོ་ཡོད་རེད། རེད་རེད་པཱ་ལགས། ང་ཚོ་ཚང་མ་མཉམ་དུ་ཐད་ཆོག་རེད། བུ་རང་དབང་། རང་ཡང་མཉམ་དུ་འགྲོ་དགོས་ད། བོད་མི་ཞིག་ཡིན་པའི་ཆ་ནས་དེ་གའི་སྐོར་ལ་གསལ་པོ་ཤེས་དགོས་ཀྱི་རེད། ང་ཚོ་ཚང་མ་ལ་འགན་ཡོད་རེད། ཡ་ཡ་ཨ་མ་ལགས། ང་ཡང་འགྲོ་གི་ཡིན། སྤོ་ལགས་དང་པཱ་ལགས་ང་ཚང་མ་མཉམ་ཐད་ཆོག་རེད། ད་དུང་ང་རང་ཡིན་ནའི་ད་ལོ་འོས་ཤོག་ཐེངས་དང་པོ་འདི་བླུག་ཡ་རེད། དང་པོ་ནས་ལམ་ནོར་ཞིག་མ་ཤོར་བ་བྱེད་ཡིན་ད། ད་རིང་འདི་གར་ཕེབས་པའི་སེར་སྐྱ་མི་མང་ཡོངས་ལ། ངས་ས་གནས་འོས་བསྡུ་ལས་ཁུངས་ཚབ་ཞུས་བྱས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོ་འོས་བསྡུ་ལས་ཁུངས་ངོས་ནས་མི་མང་ཚོ་ལ་དམངས་གཙོ་ཁེ་དབང་ལོངས་སུ་སྤྱོད་མཁན་ཞིག་ཡིན་ན། འོས་བསྡུ་ནི་མང་གཙོའི་རྨང་གཞི་དེ་ཆགས་ཀྱི་ཡོད། དེ་འདྲའི་སོང་ཙང་ང་ཚོའི་ངོས་ནས་མི་མང་ཚོ་ལ་འོས་འཕེན་ཕྱོགས་དེ་གང་ཐུབ་ཐུབ་ཀྱིས་གསལ་པོ་ཞུ་ཡ་ཡིན། གལ་ཏེ་གནས་ཚུལ་གསལ་པོ་མ་ཆགས་པ་དང་དོགས་འདྲི་འདྲ་ཡོད་ན་ལྷན་རྒྱས་ཚོས་དྲི་བ་གནང་རོགས་གནང་། ཐོག་མ་དེ་ལ་ས་གནས་འོས་བསྡུ་འགན་འཛིན་མཆོག་ནས་བཀའ་སློབ་བཀའ་དྲིན་ཆེ་རྒྱུ། སེར་སྐྱ་མི་མང་ཡོངས་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་ངས་མང་གཙོའི་བྱུང་ལུགས་དང་ད་ག་ནང་བཞིན་བོད་མི་འོས་ཤོག་འཕེན་པ་ཆ་རྐྱེན་གང་ཞིག་ཚང་དགོས་མིན་ཐོག་ལ་ཡ་ངོ་སྤྲོད་ཏོག་ཙམ་ཞུ་གི་ཡིན། ཕྱི་ལོ་1959་ལོ་རྒྱ་ནག་གིས་བོད་ཡོངས་སུ་བཙན་འཛུལ་བྱས་རྗེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ བོད་མི་འབུམ་གཅིག་ལྷག་ཙམ་ཅིག་རང་ཡུལ་བཞག་བྱས་གཞན་ཡུལ་དུ་བྲོས་བྱོལ་མ་ཡོང་ཀ་མེད་ཆགས་པ་རེད། ང་ཚོ་བཙན་བྱོལ་དུ་སླེབས་རྗེས་1960་ལོ་གོང་ས་མཆོག་གིས་དགོངས་པ་ཆེ་བཞེས་གནང་སྟེ། བོད་མི་མང་ལ་ཡང་མང་གཙོ་མར་གསོལ་རས་བསྩལ་གནང་བ་རེད། མང་གཙོ་མར་གསོལ་རས་བསྩལ་གནང་བ་ནས་བཟུང་། ང་ཚོ་ནི་མང་གཙོའི་ཁེ་དབང་ལ་འཐབ་རྩོད་བྱས་བྱས་དཀའ་ལས་རྒྱག་མི་དགོས་པ་མར་གནང་བ་ཞིག་རེད། འདི་རླབས་ཆེན་པོའི་བྱ་བ་ཞིག་ཡིན་པ་མ་ཟད། ང་ཚོས་དུས་ནམ་ཡང་བརྗེད་ཉན་གྱི་མ་རེད། མ་ཟད། ཆོལ་ཁ་དང་ཆོས་བརྒྱུད་རིས་སུ་མ་ཆད་པ། གོ་སྐབས་ཆ་ཚང་ཞིག་སྤྲད་ཡོད་རེད། བྱས་ཙང་དེའི་ཐོག་ནས། ང་ཚོའི་མིང་དོན་མཚུངས་པའི་ཅིག་མང་གཙོའི་ཐོབ་ཐང་ཞིག་རག་པ་རེད། སོང་ཙང་། དེ་རིང་། ཅིག་ང་ཚོའི་འོས་བསྡུ་སྒྲིག་གཞི་ནང་བོད་མིའི་འོས་ཤོག་འཕེན་པར་ཆ་རྐྱེན་གང་ཞིག་ཚང་དགོས་མིན་ཐོག་ལ་ཡང་ངོ་སྤྲོད་ཏོག་ཙམ་ཞུ་གི་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་97གྱི་དགོངས་དོན་བཞིན། འོས་བསྡུ་སྒྲིག་གཞིའི་དོན་ཚན་18ནང་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཕྱོགས་སྐོར་གསལ་ཡོད་རེད། བྱས་ཙང་འོས་འཕེན་མཁན་བོད་མི་སུ་ཡིན་པ་ཡིན་ནའི་དང་པོ་དེ་ལ་ཡ། དང་བླངས་དཔྱ་དངུལ་ལག་དེབ་ཡོད་པའི་སྒང་ལ་འབུལ་འབབ་ཆ་ཚང་ཞིག་ཕུལ་ཟིན་པ་དགོས་རེད། རང་ལོ་18ཧྲིལ་པོ་གསར་དུ་ལོན་པ་མ་ཟད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གཏན་འབེབས་བྱས་པའི་ཁྲིམས་ལུགས་ཁག་ལ་ཡང་ཆོག་མཁན་མིན་པ་ཞིག་དགོས་རེད། སོང་ཙང་ད་འོས་བསྡུ་ཆེན་མོ་སླེབས་གྲབས་ཡོད་དུས་ང་ཚོས་དོ་སྣང་བྱེད་དགོས་ཡ་ནི། གཅིག་ཤེས་ཡོན་ལྡན་པ། ད་ག་ནང་བཞིན་ལྷག་བསམ་ཅན། དྲང་བདེན་ལ་དགའ་ཞིང་བོད་མི་རིགས་ཀྱི་གནས་སྟངས་ལ་ཡང་བསམ་ཤེས་ཐུབ་མཁན་གྱི་མི་སྣ་ཚོ་ཡི་ལོ་རྒྱུས་ལ་དོ་སྣང་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། སོང་ཙང་ཚང་མས་འདིའི་ཐོག་ལ་ཡང་དོ་སྣང་མང་ཙམ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། གཤམ་ལ་ཡང་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཕུལ་བ་ཡིན། ལྷན་རྒྱས་ཚོས། གནས་ཚུལ་གསལ་པོ་མ་ཆགས་པ་དང་དོགས་འདྲི་འདྲ་ཡོད་ན་དྲི་བ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། འོས་བསྡུ་ཆེན་མོ་ཆེད་དུ་ང་ཚོ་མིང་གཞུང་དེབ་སྐྱེལ་ག་འདྲས་བྱེད་དགོས་ཀྱི་རེད། ཨ་ནི་དེབ་སྐྱེལ་ཟིན་མ་ཟིན་ང་ཚོ་ག་འདྲ་ཧ་གོ་གི་རེད། ཐོག་མ་དེ་ལ་ཚང་མ་ལོ་ལ་སྔ་དྲོ་བདེ་ལེགས་དང་ལྷག་དཀར་བཟང་ཞུ་ཡ་ཡིན། ཨ་ནི་ད་ལྟ་ཁོ་རང་གི་དྲི་བ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་རྣམ་པ་ཚོས་ཀྱི་མིང་གཞུང་དེབ་སྐྱེལ་ཞུ་ས་དེ་ས་གནས་སོ་སོའི་མིང་གཞུང་དེབ་སྐྱེལ་འགན་འཛིན་ས་ནས་ཞུ་ཡ་བྱས། དེ་དང་མཉམ་དུ་ལ་ངེས་པར་དུ་སོ་སོའི་དཔྱ་ཁྲལ་ལག་དེབ་དེ་ཕྱག་ལ་བསྣམས་དགོས་ཀྱི་རེད། འགན་འཛིན་གྱིས་ཁྱོད་རང་ཚོས་ཀྱི་དཔྱ་ཁྲལ་ལག་དེབ་དེ་ནང་ལ་ས་རྟགས་དང་ལས་ཐམ་བསྐྱོན་གནང་གི་རེད། དེ་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་གི་རེད། ཟེར། ངའི་དྲི་བ་དེ་འདི་ཡིན། མིང་གཞུང་དེབ་འགོད་ག་དུས་བྱེད་དགོས་པ་དང་དེབ་སྐྱེལ་མ་ཆོག་པ་དེ་འདྲ་ཨ་ཡོད། དུས་ཚོད་གཏན་འབེབས་དེ་དབུས་འོས་བསྡུ་ལྷན་ཁང་ནས་གནང་གི་རེད། དུས་ཡུན་གཏན་འབེབས་བྱས་པའི་ནང་ལོགས་ལ་ཆ་ཚང་ཚར་བ་བྱེད་དགོས་ཀྱི་རེད། དེབ་སྐྱེལ་བྱེད་མ་ཆོག་ཡ་དེ། བོད་ཀྱི་ཡུལ་མི་མིན་པ་དང་། ལོ་ཚད་མ་ཟིན་པ། དེ་དང་མཉམ་དུ་ལ་ཁྲིམས་ཁང་ངམ་སྨན་པ་ཚད་ལྡན་ཚོས་ཀྱི་རིག་ཚོད་མ་ཟིན་པའི་གི་གསལ་བསྒྲགས་བྱས་ཟིན་པ་དང་། འོས་བསྡུའི་ཁྲིམས་ལུགས་ཁག་དང་འགལ་འཛོལ་གྱི་བྱ་ངན་རིགས་ལ་བརྟེན་ནས་འོས་འཕེན་པའི་ཐོབ་ཐང་འཕྲོག་པའི་རིགས། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཀྱི་དངུལ་འབུལ་ཡ་ཆད་བསྡད་ཡོད་པ་དེ་གའི་རིགས་དེ་འོས་ཤོག་འཕེན་ཆོག་མ་རེད། དེ་རྣམ་པ་ཚོས་ཀྱི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཧུང་ལགས། ཨ་ནི་ངའི་དྲི་བ་འདི་མི་གཅིག་སྤྱི་འཐུས་བྱེད་པ་ལ་ཡང་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད། ལགས་འོང་། ཁྱེད་རང་གི་དྲི་བ་འདི་གལ་ཆེན་པོ་ཞེ་དྲག་རེད། མི་ཞིག་སྤྱི་འཐུས་བྱེད་པར་འོས་ཆོས་ག་རེ་ཚང་དགོས་རེད་ཞུས་པ་ཡིན་ན། དང་པོ་དེ། མི་དེ་ཡང་བོད་ཀྱི་ཡུལ་མི་ཡིན་དགོས་པ། གཉིས་པ། རང་ལོ་25ཧྲིལ་པོ་ཟིན་དགོས་པ། གསུམ་པ་དེ་ལ་ཡང་། ཁྲིམས་ཁང་དང་སྨན་པ་ཚད་ལྡན་གྱི་རིག་ཚོད་མ་ཟིན་པ་གསལ་བསྒྲགས་བྱས་ཟིན་པ་མ་ཡིན་པ། བཞི་པ་དེ་ལ་ཡང་། བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ། ལྔ་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། དྲུག་པ་དེ་ལ་ཡང་། བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས། དངུལ་དངོས་ཀྱི་ཁེ་ཕན་ཡོད་པ་མ་ཡིན་པ། བདུན་པ་དེ་ལ་ཡང་། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུ་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ། བརྒྱད་པ་དེ་ལ་ཡང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ། བོད་མིའི་རྩ་དོན་ལ་གནོད་པའི་ལས་དོན་གང་རུང་དང་། དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དན་རྟགས་ཡོད་པ་མ་ཡིན་པ་བཅས། ཚང་མས་འདིའི་ཐོག་ལ་ཡང་དོ་སྣང་གནང་དགོས་ཡ་དང་། འོས་བསྡུ་སྒྲིག་གཞི་ཡིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ་ཨེ་འདྲ་འདྲ་ཅིག་ཨ་ནི་སྲིད་སྐྱོང་གི་འོས་གཞི་ལངས་མཁན་ཅིག་ཡིན་ན་ཆ་རྐྱེན་ག་རེ་ག་རེ་དགོས་ན་ལགས། སྲིད་སྐྱོང་འོས་མི་ཞིག་ལངས་པ་ལ་ཆ་རྐྱེན་ག་རེ་ཚང་དགོས་མིན་ཐོག་དང་པོ་དེ་ལ་ཡང་། བོད་ཀྱི་ཡུལ་མི་ཡིན་དགོས་པ། གཉིས་པ། རང་ལོ་35ཧྲིལ་པོ་ལོན་དགོས་པ། གསུམ་པ་དེ་ལ་ཡང་། ཁྲིམས་ཁང་དང་སྨན་པ་ཚད་ལྡན་གྱི་རིག་ཚོད་མ་ཟིན་པ་གསལ་བསྒྲགས་བྱས་ཟིན་པ་མ་ཡིན་པ། བཞི་པ་དེ་ལ་ཡང་། བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ། ལྔ་པ། ཁྲིམས་ཁང་ནང་ནག་ཉེས་ར་འཕྲོད་ཀྱི་ཉེས་པ་ཕོག་ཟིན་པ་མ་ཡིན་པ། དྲུག་པ་དེ་ལ་ཡང་། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་གྱི་སྲིད་སྐྱོང་ངམ། བཀའ་བློན་གྱི་འོས་གཞིར་མ་འོས་པ་ཐག་བཅད་པ་མ་ཡིན་པ། བདུན་པ་དེ་ལ་ཡ། ཡུན་ཚད་གཉིས་བསྟུད་མར་སྲིད་སྐྱོང་ངམ་བཀའ་བློན་གྱི་ལས་ཁུར་བྱེད་བཞིན་པ་མ་ཡིན་པ། བརྒྱད་པ་དེ་ལ་ཡ། བཅའ་ཁྲིམས་དོན་ཚན་29ནང་གསེས་གསུམ་པའི་ཀ་དང་བཞི་པ་ལྟར། སྲིད་སྐྱོང་ངམ་བཀའ་བློན་འཕོ་འགྱུར་བྱེད་དགོས་བྱུང་བ་མ་ཡིན་པ། དགུ་པ་དེ་ལ་ཡ། བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས་དངུལ་དངོས་ཀྱི་ཁེ་ཕན་ཡོད་རིགས་མ་ཡིན་པ། 10པ་དེ་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། 11 སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུ་ཁྲིམས་ལུགས་སམ་ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ། 12དེ་ལ་ཡ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་མེད་པའམ། བོད་མིའི་རྩ་དོན་ལ་གནོད་པའི་གནོད་གཞིའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དན་རྟགས་ཡོད་པ་མ་ཡིན་པ་བཅས། ཚང་མས་འདིའི་ཐོག་ལ་དོ་སྣང་གནང་ཡ་དང་། ད་གསལ་པོ་མ་ཆགས་པ་དེ་འདྲས་བྱུང་པ་ཡིན་ན་ང་ཚོ་དྲ་རྒྱ་དང་ད་ག་ནང་བཞིན་ལས་ཁུངས་ཚོ་ལ་ཡ་ཐད་ཀར་འབྲེལ་བ་ཞུ་ན་འགྲིག་གི་རེད། ད་རིང་གི་འོས་བསྡུ་གོ་རྟོགས་ཚོགས་འདུ་འདི་མཇུག་བསྒྲིལ་བ་ཡིན། ཡིན་ནའི་མཇུག་མ་བསྒྲིལ་གོང་ལ་ཡ། ད་རིང་འདིར་ཆེད་དུ་མངགས་ནས་གཅིག་སྒྲིལ་རོལ་དབྱངས་ཚོགས་པ་དེ་གདན་འདྲེན་ཞུས་ཡོད། ངས་ཁོང་རྣམ་པ་ཚོའི་ངོ་སྤྲོད་ཞུས་པ་དང་སྦྲགས་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ནས་དེ་རིང་སྐབས་སུ་བབས་པ་ལ་ང་རང་ཚོས་ད་ལྷན་རྒྱས་ལ་གཞས་བཏང་ཡ་འདི་གི་གཞས་དེ་མིང་ལ་ཡ་ང་ཚོའི་འོས་ནས་ང་ཚོའི་མ་འོངས་ཟེར་ཡ་དེ་ཡིན། བྱས་ཙང་ཨ་ནི་ལྷན་རྒྱས་ཚོ་ཐུགས་སྤྲོ་པོའི་ངང་ནས་ཨ་ནི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། གོ་རྟོགས་ཚོགས་འདུ་འདི་རྒྱལ་ཁའི་ངང་གྲུབ་པ་ཡིན། ཐུགས་རྗེ་ཆེ། ད་དེ་རིང་ཡག་པོ་ཞེ་དྲག་བྱུང་། མི་མང་ཚང་མས་གསལ་པོ་ཆགས་པ་ཡོད། དེ་འདྲས་བྱུང་ན་ང་ཚོའི་སྤྱི་ཚོགས་ནང་དམངས་གཙོའི་ཁེ་དབང་ལོངས་སྤྱོད་བྱས་པ་ཙམ་མ་ཡིན་པར་དོན་དང་ལྡན་པའི་གོ་སྐབས་ལེན་མཁན་མང་པོ་ཡོང་གི་རེད། ལགས་རེད་པཱ་ལགས། དེ་རིང་ནས་བཟུང་ང་ཚོས་སོ་སོའི་བསམ་བློ་བཏོན་ནས་ལས་ཀ་བྱེད་དགོས་པའི་གནས་ལུགས་དེ་ཏོག་ཙམ་དྲན་སྐུལ་བྱས་སོང་། པཱ་ལགས། ད་ངས་གཞི་ནས་ཤེས་སོང་པཱ་ལགས། བཀའ་སྤྱི་གཉིས་ཀྱི་འོས་ཤོག་བླུག་ཡས་ལ་ཆ་རྐྱེན་ག་རེ་ག་རེ་དགོས་ཡོད་མེད་ཆ་ཚང་ངས་གསལ་པོ་ཤེས་སོང་པཱ་ལགས། བུ། ད་རང་གིས་སོ་སོའི་མི་ཚེ་ནང་གི་འོས་ཤོག་དང་པོ་དེ་བླུག་ཡས་རེད། བསམ་བློ་ཡག་པོ་བྱས་ནས་བཏང་ནས་བླུག་དངོས་ཡོད་གནས་ཚུལ་ལ་ལྟ་ནས་མི་ཡག་པོ་ཞིག་གདམ་དགོས་རེད། རང་གི་རྒྱལ་ཁབ་དང་མི་རིགས་ལ་དངོས་ཤུགས་བརྒྱུད་གསུམ་ནས་སེམས་སྐྱོ་བྱེད་མཁན་ཞིག་དང་། གཞིས་ལུས་བོད་མིའི་མངོན་འདོད་སྒྲུབ་ཐུབ་མཁན། ཤེས་འཇོན་གཉིས་ལྡན་ཡོད་པའི་ཐོག་ལྷག་བསམ་དང་རང་གི་རྒྱལ་ཁབ་ལ་ལ་རྒྱ་ཡོད་པ་ཞིག་བདམས་ཐུབ་ན་ཡག་པོ་ཡོད་རེད། སེམས་ལ་བཞག་ཨ་བུ། ལགས་སོ་ཨ་མ་ལགས། དེ་ངས་སེམས་གཏིང་ནས་བཞག་ཆོག་ནམ་མཁའི་ཟླ་བ་ལ་འཕེལ་འགྲིབ་དང་འཇིག་རྟེན་གྱི་མི་ལ་དར་རྒུད་ཡོད། འོན་ཀྱང་རྒྱལ་ཁབ་ཀྱི་དར་རྒུད་ནི་ཚང་མར་འགན་ཡོད། བྱས་ཙང་ང་ཚོའི་འོས་ནི་ང་ཚོའི་མ་འོངས། ང་ཚོའི་འོས་ནི་